བཀྲ་ཤིས་བདེ་ལེགས། ཕྱི་ཟླ་10པའི་ཚེས་18གཟའ་ཕུར་བུའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་ཀྱི་ཡིན། ང་སི་ན་གཡང་འཛོམས་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གཟའ་མིག་དམར་ཉིན་ཨ་རིའི་གྲོང་ཁྱེར་བྷོ་སི་ཊོན་ནས་མངའ་སྡེ་རོ་ཌི་ཨའི་ལན་གྱི་རྒྱལ་ས་པོ་རོ་ཝི་ཌེན་སི་ནང་ཞབས་སོར་བདེ་བར་འཁོད་དེ། འཛམ་གླིང་ནང་སྐད་གྲགས་ཆེ་བའི་བྷ་རའུན་གཙུག་ལག་སློབ་གྲྭ་ཆེན་མོས་གདན་ཞུ་ཕུལ་བ་ལྟར། མངའ་སྡེའི་ཚོགས་ཁང་ཆེན་མོའི་ནང་འཛམ་གླིང་གི་འགྱུར་བ་དང་ཞི་བདེའི་རིག་གཞུང་ཁྱབ་སྤེལ་ཞེས་པའི་བརྗོད་གཞིའི་སྐོར་གསུང་བཤད་གནང་ཡོད་པ་རེད། And it is my great delight to welcome to Providence and to present to you His Holiness the 14th Dalai Lama. འདི་ནི་བྷ་རའུན་གཙུག་ལག་སློབ་གྲྭ་ཆེན་མོ་གི་སློབ་སྤྱི་ཁི་རི་སི་ཊི་ན་ཕེ་ཁི་སི་སན་གྱིས་གོང་ས་མཆོག་ངོ་སྤྲོད་གནང་བའི་རྗེས་སུ་མི་5600ཙམ་གྱིས་དགའ་བསུ་བྱེད་བཞིན་པའི་སྣང་ཚུལ་ཡིན་ལ། གོང་ས་མཆོག་ནི་འཛམ་གླིང་སྟེང་གི་གཟེངས་རྟགས་གལ་ཆེན་མང་དུ་བཞེས་མཁན་དང་། འཛམ་གླིང་ཞི་བདེའི་ཆེད་སྡོད་པ་མེད་པར་འཛམ་གླིང་ཕྱོགས་ས་གང་དུ་ཆིབས་བསྒྱུར་བསྐྱངས་མཁན། དཔེ་དེབ་72ཀྱི་རྩོམ་པ་པོ་རེད་ཅེས་ཆེ་བསྟོད་གནང་བ་རེད། གསུང་བཤད་ལ་ཉན་མཁན་གྱི་གྲས་སུ་གཞོན་སྐྱེས་མང་པོ་ཡོད་པར་དགའ་བསུ་ཞུས་ཏེ། དུས་རབས་20པ་ལ་ཕྱིར་མིག་བལྟས་ཡོད། I'm a person whose age now over 77 year old. གོང་ས་མཆོག་གིས། ངས་ནི་ད་ལྟ་དགུང་ལོ་77བརྒལ་བ་དང་། ཕལ་ཆེར་ངེད་ཀྱི་མི་ཚེ་གང་བོའི་ནང་འཛམ་གླིང་ནང་དུ་དྲག་སྤྱོད་མཚམས་ཆད་མེད། 1935གི་ལོར་ང་རང་སྐྱེས་པའི་སྐབས་སུ་རྒྱ་ནག་ཏུ་དམག་འཁྲུག་ཡོང་བཞིན་པ་དང་། དེ་ནས་འཇར་མན་གྱི་ནཱ་ཚི་ལ་དབང་ཤུགས་དར་བ། འཛམ་གླིང་དམག་ཆེན་ཨང་གཉིས་པ་བྱུང་བ། ཁོ་རེ་ཡ་དམག་འཁྲུག་དང་ཝེ་ཡེ་ནམ་དམག་འཁྲུག་དེ་བཞིན་དུ་ས་ཁུལ་ཁག་གི་ནང་དུ་དམག་འཁྲུག་མང་དུ་བྱུང་བ། རྡུལ་ཕྲན་མཚོན་ཆའི་གཏོར་རྒོལ་ཀྱང་བྱུང་ཞེས་གསུངས་ཡོད། དུས་རབས་21པ་འདི་ཞི་བདེའི་དུས་རབས་ཤིག་ཏུ་ཡོང་བར་མཐུན་རྐྱེན་བསྐྲུན་པའི་ཆེད་དུ། ང་ཚོས་མི་ཚང་མ་ནི་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་རྐྱང་ཡིན་པ་དང་། ཚང་མར་བདེ་སྐྱིད་ལ་རོལ་བའི་ཐོབ་ཐང་ཡོད་པ་ངོས་འཛིན་བྱེད་དགོས་ཞེས་གསུངས་ཡོད། Still in our hand, mainly hand of 21st century. གོང་ས་མཆོག་གིས་དུས་རབས་21པ་འདི་ག་འདྲ་ཞིག་ཆགས་པ་བྱ་རྒྱུ་ནི་ད་དུང་ང་ཚོའི་ལག་ཏུ་ཡོད་ལ། དམིགས་བསལ་གྱིས་ཁྱོད་ཚོ་གཞོན་སྐྱེས་རྣམས་ཀྱི་ལག་ཏུ་ཡོད་ཅེས་གསུངས་ཡོད། གོང་ས་མཆོག་ནི་གཟའ་ཕུར་བུའི་ཉིན་མངའ་སྡེ་ཁ་ན་ཊི་ཁ་ཊི་ནང་དུ་ཕེབས་ཏེ་ཉི་མ་གཉིས་ཀྱི་རིང་དུ་མཛད་འཕྲིན་སྐྱོང་རྒྱུ་ཡིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིས་གྲོང་ཁྱེར་པོ་རོ་ཝི་ཌེན་སི་ནང་དུ་ཡོད་པའི་བྷ་རའུན་སློབ་གྲྭ་ཆེན་མོ་ནས་གནས་ཚུལ་འདི་སྤེལ་བ་ཡིན། དེ་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་འབར་མའི་མང་གཙོའི་འགོ་ཁྲིད་ལྕམ་ཨང་སན་སུའུ་ཅི་གཉིས་རྒྱལ་སྤྱིའི་ཐེབས་རྩ་ཁང་གི་སློབ་སྟོན་ལྷན་རྒྱས་ནང་ཞུགས་ཡོད་པ་རེད། གཟིགས་བཞིན་པའི་དབུ་ཁྲིད་རྣམ་གཉིས་ཀྱི་པར་དེ་འདི་ལོའི་ཕྱི་ཟླ་6པའི་ནང་ལོན་ཌོན་དུ་བསྒྲོན་པ་ཞིག་རེད། ཅེཀ་སྲིད་འཛིན་ཟུར་པ་ཧ་ཝེལ་གྱིས་དྲང་བདེན་དང་མང་གཙོའི་ཕྱག་ལས་རྒྱུན་འཁྱོངས་གནང་རྒྱུར་ཆེད་འཛུགས་གནང་བའི་Forum2000ཐེབས་རྩ་ཁང་ཞེས་པའི་ནང་རིག་གཞུང་དང་ཆོས་དད་མི་འདྲ་བའི་དབུ་ཁྲིད་གཙོ་ཆེ་རྣམས་སློབ་སྟོན་ལྷན་རྒྱས་ནང་ཡོད་འདུག་ཐེབས་རྩ་ཁང་དེའི་ཚོགས་ཆེན་16པ་དེ་འདི་ལོའི་ཕྱི་ཟླ་10པའི་ཚེས་21ནས་23བར་ཡོ་རོབ་ཀྱི་གྲོང་ཁྱེར་ཧེག་རུ་འཚོགས་རྒྱུ་ཡིན་པ་དང་། སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕེབས་འཆར་ཡོད་འདུག་ཡང་མདོ་སྨད་གཙོས་གྲོང་ཁྱེར་ནས་རང་ལུས་མེར་སྲེག་གི་གནས་ཚུལ་བྱུང་བ་དང་འབྲེལ་བོད་མི་ཞིག་འཛིན་བཟུང་བྱས་འདུག་ཟླ་བ་འདིའི་ཚེས་6ཉིན་གཙོས་ཀྱི་རྡོ་དཀར་དགོན་པའི་ཉེ་འཁྲིས་སུ་རང་ལུས་མེར་སྲེག་བཏང་མཁན་སངས་རྒྱས་རྒྱ་མཚོའི་སྐུ་ཕུང་བདག་པོ་རྒྱག་མཁན་དང་པར་རྒྱག་མཁན་ཡིན་པའི་སྐྱོན་འཛུགས་བྱས་ཏེ། རྡོ་དཀར་དགོན་པའི་དངུལ་གཉེར་འཇིགས་མེད་རྒྱ་མཚོ་དང་རྩིས་པ་སྐལ་བཟང་རྒྱ་མཚོ། དེ་བཞིན་དཀོན་མཆོག་རྒྱ་མཚོ་བཅས་ཁ་སང་གཟའ་ལྷག་པའི་ཉིན་འཛིན་བཟུང་བྱས་པ་དང་། དེ་བཞིན་ཉིན་ཤས་སྔོན་དགོན་པའི་གྲྭ་བཀྲ་ཤིས་རྒྱ་མཚོ་འཛིན་བཟུང་བྱས་ཏེ་ཁྱོན་མི་བཞི་འཛིན་བཟུང་བྱས་པ་ཤེས་རྟོགས་བྱུང་ཡོད། འཛིན་བཟུང་བྱས་པ་དང་དུས་མཚུངས་རྡོ་དཀར་དགོན་པར་དམག་མི་ཕོན་ཆེ་བཏང་བ་དང་དྲི་རྩད་བྱེད་ཀྱི་ཡོད་རེད་ཅེས་གནས་ཚུལ་ཡོང་ཁུངས་ཀྱིས་བཤད་ཀྱི་འདུག་དེ་བཞིན་ཉེ་ཆར་རྫ་ཆུ་ཁར་བོད་མི་ཁག་ཅིག་འཛིན་བཟུང་བྱས་འདུག་གནས་ཚུལ་ཐོན་པར་གཞིགས་ན། ཚེས་14ཉིན་བོད་ཤར་ཕྱོགས་རྫ་ཆུ་ཁ་དབོན་པོ་ཡུལ་ཚོ་རུ་དམག་མི་མང་པོ་འབྱོར་ཏེ་བོད་མི་ཁག་ཅིག་འཛིན་བཟུང་བྱས་འདུག་ད་ལྟའི་ཆར་རྫ་ཆུ་ཁའི་དབོན་པོ་སྡེ་དགོན་དུ་དམིགས་བསལ་ཆབ་སྲིད་དང་འབྲེལ་བ་ཡོད་པའི་གནས་ཚུལ་གང་ཡང་ལྷག་པའི་བཟོ་མེད་ཀྱང་། གློ་བུར་དུ་དམག་མི་མང་པོ་སླེབས་དགོས་པའི་རྒྱུ་མཚན་གསལ་པོ་མེད་པ་མ་ཟད། ཚེས་16གཟའ་མིག་དམར་ཉིན་དབོན་པོ་སྡེ་བའི་མི་ཚང་རེ་ནས་མི་རེ་ངེས་པར་དུ་དབོན་པོ་ཡུལ་ཚོར་ཚོགས་འདུར་ཡོང་དགོས་པའི་བཀའ་བཏང་ཡོད་འདུག་དེ་རྗེས་ས་གནས་དེར་ཕྱི་ཕྱོགས་ནས་འབྲེལ་བ་བཟོ་མ་ཐུབ་པའི་རྐྱེན་གྱིས་གནས་སྟངས་ལ་འགྱུར་བ་ཇི་ཐེབས་མིན་གསལ་པོ་ཤེས་ཐུབ་མེད་པ་རེད། རྩ་བའི་སྤྱི་ལོ་2008ལོའི་གསུམ་བཅུ་དུས་དྲན་ཉིན་རྒྱལ་ས་ལྷ་སའི་གཙུག་ལག་ཁང་གི་མདུན་དུ་བོད་ཀྱི་རྒྱལ་དར་འཕྱར་ཏེ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་དགེ་འདུན་པ་15བྱུང་བའི་ཁོངས་བརྒྱད་དབོན་པོ་དགོན་པ་ནས་ཡིན་འདུག་ལོ་དེར་བོད་ས་ཁྱོན་ཡོངས་སུ་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་བྱས་པ་བཞིན་རྫ་ཆུ་ཁ་རུ་ངོ་རྒོལ་རིམ་པ་བྱུང་ཡོད། དམིགས་བསལ་འདི་ལོའི་ཕྱི་ཟླ་2པའི་ནང་དབོན་པོ་ཡུལ་ཚོ་རུ་རྒྱ་ནག་གི་རྒྱལ་དར་ཕབ་སྟེ་བོད་ཀྱི་རྒྱལ་དར་བསྒྲེངས་པ་དང་། བོད་ཀྱི་སྐོར་ཡིག་ཆ་གཏོར་ཡོད་པ་རེད། ཡང་དེ་རིང་ཉི་ཧོང་གི་རྒྱལ་ས་ཊོག་ཡོ་རུ་ཉི་ཧོང་གོང་མའི་སྲིད་དབང་འཛིན་པའི་སྐབས་དམག་མི་འདས་གྲོངས་ཕྱིན་མཁན་རྣམས་དྲན་གསོ་ཞུ་སའི་རྩོད་གླེང་ཡོད་པའི་ལྷ་ཁང་དུ་གཞུང་གི་མི་སྣ་གཙོ་ཆེ་བ་བློན་ཆེན་གཉིས་ཕེབས་ཡོད་པས། དེ་ཡིས་རྒྱ་ནག་དང་ལྷོ་ཀོ་རི་ཡས་ཉི་ཧོང་གཞུང་ལ་ངོ་རྒོལ་ནན་པོ་སྤྲོད་རྒྱུའི་གོམ་སྟབས་ཤིག་ཆགས་ཡོད་པ་རེད། གཟའ་ཕུར་བུའི་ཉིན་ཉི་ཧོང་གི་འགྲུལ་བཞུད་བློན་ཆེན་ཧ་ཏཱ་དང་སྦྲག་ཐོག་བློན་ཆེན་ཤི་མོ་ཇི་རྣམ་གཉིས་ཀྱིས་གྲོས་ཚོགས་ཚོགས་མི་བཅུ་གྲངས་དང་ལྷན་རྩོད་གླེང་ཡོད་སའི་ཡ་སུ་ཁུ་ནི་ལྷ་ཁང་དུ་ཕེབས་ཡོད་པ་རེད། ལྷ་ཁང་དེ་ནི་ཉི་ཧོང་གོང་མས་དབང་བསྒྱུར་བྱས་པའི་རིང་དམག་ནང་འདས་གྲོངས་ཕྱིན་མཁན་མི་ས་ཡ་གཉིས་དང་ཕྱེད་ཀ་ལྷག་ལ་དྲན་གསོ་དང་ཆེ་བསྟོད་ཞུ་ས་ཞིག་ཡིན་པ་མ་ཟད། དམག་གི་ནག་ཅན་པ་14་ཙམ་ཡོད་པ་རྣམས་ཚུད་ཡོད་པ་རེད། བློན་ཆེན་ཧ་ཏཱ་ཡིས་རང་ཉིད་གཞུང་གི་སྲིད་བྱུས་གཞིར་བཟུང་ཤར་བསྐྱོད་བྱེད་ཀྱི་ཡོད་པས། ལྷ་ཁང་དུ་གཞུང་འབྲེལ་ཐོག་བསྐྱོད་མེད་ཅེས་གསལ་བཤད་གནང་འདུག། 申し付けられているわけでありまして。 སྲིད་བློན་ནོ་ཌ་ཡིས་བློན་ཆེན་ལྷན་ཚོགས་ཀྱིས་གསུངས་པ་ལྟར་གཞུང་འབྲེལ་ཐོག་ལྷ་ཁང་དུ་བསྐྱོད་ཀྱི་མེད་པ་དང་། རང་སྒེར་གྱི་ཐོག་ནས་ལྷ་ཁང་དུ་བསྐྱོད་པ་ཡིན། འདི་ནི་མི་སྒེར་པའི་གནད་དོན་ཞིག་ཡིན་པས། ཉི་ཧོང་དང་རྒྱ་ནག་གི་འབྲེལ་ལམ་ལ་མི་གནོད་པའི་སྨོན་ལམ་ཡོད་ཅེས་གསུངས་འདུག། ཡ་སུ་ཁུ་ནི་ལྷ་ཁང་དུ་ཉི་ཧོང་གཞུང་གི་མི་སྣ་ཕེབས་ཚེ་རྒྱ་ནག་དང་ལྷོ་ཀོ་རི་ཡ། དེ་བཞིན་བྱང་ཀོ་རི་ཡའི་འདོད་པ་མེད་པའི་རྣམ་འགྱུར་ཤུགས་ཆེ་སྟོན་གྱི་ཡོད་པ་རེད། དུས་ད་ལྟ་ཡང་རྒྱ་ནག་གཙོས་པའི་རྒྱལ་ཁབ་གཞན་གཉིས་ལ་ཉི་ཧོང་གོང་མས་བཙན་འཛུལ་བྱས་པའི་ལོ་རྒྱུས་དང་འབྲེལ་བའི་མཚོན་དོན་ལ་ལྟ་སྟངས་རྣོ་པོ་ཡོད་པ་དང་། ཉི་ཧོང་གིས་ལོ་རྒྱུས་ཀྱི་འགན་འཁུར་གྱི་མེད་པ་ཤེས་ཀྱི་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།